སོ་སོ་གདན་ཕར་བཅར་ཏེ། དང་པོ་ང་ཚོ་ལུས་རྩལ་རྩེ་ཡིན་ད། རྐང་པ་གི་རྩ་དེ་ཕར་བཤང་གཅིག་ཡོད། ལག་པ་དང་ཅ་ལག་དེ་ཚོ་མར་ས་ལ་བཞག་འདི་ཟུར་དེ་ལ་བཞག་ད། ཁྱོད་དེ་ཞོགས་ཇ་རོ། ནའོ། ཞོགས་ཀའི་ཞོགས་ཇ་ཡིན། ཨོ། བྷི་རེག་ཕ་སི། ང་ཚོ་དེ་རེ་རེ་བྱས། ཨོ། དེ་ནི་མ་མོ་ཊ་ནང་ཁྱེར། ཨོ། ད་ལམ་ཁ་ག་པར་རེ་བྱས་ད་ས་ཆ་གུ་ཡངས་ས་ཞིག་སླེབས་སོང་ན། ཨོ། ད་ག་བཀག་བྱས་ནི། ཨ་ནི་ང་ཚོ་གོམ་བགྲོད་འགྲོ་མཁན་ཚོ་ལ་ནི་བྷི་རེག་ཕ་སི་ཕུལ་གྱི་ཡོད། ཞོགས་ཇ་དེ་ང་ཚོ་དེ་རིང་ཞོགས་ཇ་ལ་སྒོ་ང་བུ་ཇ། ཡང་ཀྲིང་མོ་ཉི་མ་རེ་རེ་ནི་ཁ་ཁ་ཁ། དང་པོ་པུ་རི་ཤོས་རེད། ཨ་ནི་དེ་རིང་ཀྲིང་མོ། ཨ་ནི་སང་ཉིན་ཡང་ཨའི་ཊམ་གཞན་པ་ཞིག་བུ་ཇ་འདྲ་བོ་འབྲས་འདྲ་བོ་རེ་ནི་འདྲ་བོ། ཨ་འདི་ལོ། འདི་ཞོགས་ཇ་བཟོ་ཡ་འདི་ཚང་མ་དང་བླངས་རེད་ག་འདྲ་རེད། ལགས་འོང་ལགས། དང་བླངས་རེད། ཚང་མ། ཚང་མ་དང་བླངས་རེད། རེད། ཚང་མ་ལ་ད། དེ་རིང་ཞོགས་ཇ་ཞིམ་པོ་ཞིག་གས་ཡིན། ཨོ་ད་དཀའ་ལས་རྒྱག་མཁན་ཚོ་སྙིང་རྗེ། ང་ཚོ་ཡང་གོམ་པ་མ་རྒྱག་ན་ཡིན་ནའི་འདི་ནས་འདི་ཞིམ་པོ་ཞིག་བཏང་དགོས་ར་ཁོ་ཚོ་ལ། ཁོ་ཚོ་ཨེ་ནར་ཇི་ལེན་ཡས་ཆོད་ཕ་གི་ལེན་འདུག་མ་རེད་ཞོགས་ཇ། ཡ་ཡ། གང་ལས་གང་དུ་འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གང་ལས་གང་དུ་འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ལགས་སོ། ཞོགས་པ་བདེ་ལེགས་ཚང་མ། ཞོགས་པ་བདེ་ལེགས། རྐང་པ་ག་འདྲ་འདུག་ཟེར། ཨ་ནི་དེ་རིང་ང་ཚོ་དེ་རིང་ད་ལྟ་མན་ཌི་ལ་འབྱོར་བྱས་ནས་ཨ་ནི་ད་ལྟ་ང་རང་ཚོ་བོད་རིགས་ཡོད་ཁོང་ཚོས་ཀྱི་ད་ལྟ་གཙོ་བོ་ས་གནས་འགོ་འཛིན་གྱི་ལས་དྲུང་དེ་ས་གནས་འགོ་འཛིན་གོང་གསལ་ཕེབས་ཤིང་ལས་དྲུང་འགན་འཁྱེར་བྱས་ནས་ཁོང་ཚོས་བྱས། ཨ་ནི་ད་ལྟ་ངག་དབང་ལགས་ལབ་ཡ་ཞིག་ཡོད། ནམ་རྒྱུན་ཚོང་པ་རེད། ཁོ་རང་བྱས། ཨ་ནི་བོད་དོན་རྒྱབ་སྐྱོར་བ་རྒྱ་གར་ཁོ་ཚོས་བྱས་ནས་ང་ཚོའི་ཕ་ཡུལ་ལ་ཁོ་ཚོ་སྣེ་ལེན་དང་ཆ་ཚང་བྱེད་ཀྱི་ཡིན་ན་འདུག་ཟེར་ནས་བྱུང་སོང་། ཨ་ནི་དེ་ཅིག་སྙན་སེང་ཞུ་ཡ་བྱས། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། རང་ཡུལ་ལ་རྒྱུ་བྱུང་ན། མི་ཡུལ་བདེ་དགོས་མེད་ན། རང་བཙན་འཕྲོག་མཁན་མེད་ན། རྒྱ་དམར་དགྲ་བོ་མེད་ན། བོད་རྩིས་བོད་ལ་ལོག་རྒྱུ་བྱུང་ན། ད་ད་ལྟ་ཡིན་ན་ཞོགས་ཀས་ཀྱི་ཆུ་ཚོད་7པ་ཙམ་རེད་ཤག་ད་ལྟ་ལྷན་རྒྱས་ཚོས་གཟིགས་བཞིན་པ་འདི་ནི་ངའི་རྒྱབ་ལོགས་ལ་ཨ་ནི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་གོ་སྒྲིག་གནང་པའི་གི་ཞྭ་མོ་ནག་པོའི་ལས་འགུལ་ནང་མཉམ་ཞུགས་གནང་མཁན་གྱི་ཨ་ནི་ལས་འགུལ་བ་65ཙམ་ཡོད་པ་དེ་ད་ལྟའི་ཆ་ལ་ཧི་མ་ཅལ་ཁུལ་གྱི་མན་ཌི་གི་ས་ཁུལ་དུ་འདུག་བྱས་འབྱོར་བའི་དུས་ཚོད་རེད། ད་ལྟ་ཡིན་ན་ལས་འགུལ་དེ་འགོ་འཛུགས་བྱས་ནས་ད་ཉི་མ་དྲུག་ཕྱིན་ཟིན་པ་དང་ད་ལྟའི་ཆ་ལ་ཡིན་ན་ཁོ་རང་ཚོས་ཀྱི་ཀི་ལོ་མི་ཊར་120ལྷག་ཅིག་འདུག་བྱས་གོམ་བགྲོད་གནང་ཚར་ཤག་དེ་འདྲ་ཡིན་དུས་ཙམ་པ་ད་ད་རིང་གི་ལས་རིམ་དེ་ནང་ཡིན་ན་བོད་ཀྱི་རླུང་འཕྲིན་ཁང་ས་གནས་རང་ལ་ཡོང་བྱས་ད་ཅིག་ལས་འགུལ་བ་ཁོ་རང་ཚོ་དང་ཐུག་འཕྲད་བྱས་པའི་ཐོག་ནས་ཨ་ནི་ཅིག་ཉི་མ་གཅིག་གི་ནང་ལ་ཁོ་རང་ཚོས་གཙོ་བོ་ག་རེ་གནང་གི་ཡོད་མེད། ཞོགས་ཀས་བཞེངས་པ་ནས་བྱས་དགོང་དག་མ་ཟིན་པའི་བར་དུ་ཨ་ནི་ཅིག་བྱེད་སྒོ་ག་རེ་ག་རེ་གནང་གི་ཡོད་མེད་སྐོར་ལ་རྒྱུས་ལོན་བྱེད་ཡ་ཆེད་དུ་ས་གནས་རང་ལ་འདུག་སེ་སླེབས་བསྡད་ཡོད། བོད་རྒྱལ་ལོ། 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 དེ་རིང་ད་ཉི་མ་དྲུག་པ་ཆགས་འགྲོ་གི་རེད། ད་འདོད་ཁ་སང་ཉི་མ་དང་པོ་གཉིས་པ་འགྲོ་ཡིན་ན་ད་མང་པོ་ཅིག་རྐང་པ་ན་གི་འདུག་ཏིག་དཀའ་ལས་ཁག་གི་འདུག་ལབ་ཡ་ཅིག་ཡོད་རེད་ཡ། ཡིན་པས་ནི་ད་དེ་རིང་ཁ་སང་དེ་རིང་ནས་བྱས་རྗེས་ད་དེ་ཚོ་ཚང་མ་ཆ་ཚང་ཚར་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ངོས་ནས་ང་ཚོ་ཉི་མ་25་རིང་དེ་ལ་ང་ཚོ་ཚང་མའི་ངོས་ནས་ག་ཚད་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། ང་ཚོ་སེམས་ཤུགས་ཡོད། ང་ཚོའི་སེམས་ནང་ལོགས་སོ་སོ་སོ་གི་ཐག་གཅོད་བྱས་ཚར་ཡིན། ཡིན་པས་ནས་གོ་སྒྲིག་ཚོགས་ཆུང་གིས་ད་ང་ཚོ་རུ་གི་ལས་ཀ་ཡོད་མ་ཏིག་དཀའ་ངལ་འགྲོ་གནམ་གཤིས་དང་དེ་འདྲའི་དཀའ་ངལ་ཆེ་དུས་ཁོ་རང་ཚོ་གི་སེམས་ཁྲལ་མ་བྱེད། ཁྱོད་རང་ཚོ་གི་དེ་རིང་བྱས་ཁྱོད་ཚོ་དེ་འདྲའི་ཆ་རྐྱེན་དང་ཚང་མ་མཐུན་སྦྱོར་རྒྱག་གི་འདུག་དེ་ནས་ང་ཚོ་ལ་དེ་འདྲའི་ཅིག་ཆ་རྐྱེན་མེད་ཅེས་ང་ཚོ་འགྲོ་མ་ཐུབ་ཡ་དང་ང་ཚོ་ལ་དེ་འདྲའི་ཆར་པ་ཏོག་ཙམ་བརྒྱབ་ཅེས་ང་ཚོ་དེ་འདྲའི་བསྡད་ཀྱི་ཡིན་ལབ་ཡ་དེ་ང་ཚོ་བྱེད་ཀྱི་མེད། ང་ཚོ་ཚང་མ་གཅིག་པ་ཡིན། ཁྱོད་རང་ཚོ་སེམས་ཁྲལ་མ་བྱེད་ལབ་ནས་ཁོ་རང་ཚོ་མང་པོ་ཅིག་གིས་ཅིག་ང་ཚོ་ལ་ཚུར་རྒྱབ་སྐྱོར་བྱེད་སྟངས་ཚོ་ཧང་སང་ཡག་པོ་རེད་ཞེས་དྲང་པོ་ཤོད་པ་ཡིན་ན། ཁོ་ལས་འགུལ་འདི་གི་ད་ལེགས་གྲུབ་བྱུང་མ་བྱུང་དེ་གོ་སྒྲིག་ཚོགས་ཆུང་གཅིག་པོ་མ་རེད་བ། ང་ཚོ་དེ་ཚང་མ་མཉམ་རུབ་བྱེད་མཁན་ཚང་མ་ལ་འགན་ཡོད་དུས་ཙམ་པ་ཚང་མས་ཕྱར་གྲུ་མཉམ་འདེགས་གནང་རྗེས་ཅིག་གོམ་པ་ཉི་མའི་གོང་ལ་གོམ་པ་ཀི་ལོ་མི་ཊར་30་འགྲོ་གི་ཡོད་རེད་དེ། དེ་ཚེ་དེ་ཚེ་ལ་ཏོག་ཙམ་ཅིག་དཀའ་ངལ་གཟུགས་པོ་ལ་ཏོག་ཙམ་ཅིག་ཐང་ཆད་དང་དེ་ཡོང་གི་ཡོད་རེད་དེ། ནས་སྤྱི་ཡོངས་ཀྱི་སེམས་པ་དེ་ཚོ་ཅིག་མ་ལྷོད་ཤིང་ངེ་འགྲོ་དང་གཟུགས་པོ་དེ་ཚོ་ཆ་ཚང་བ་འགྲོ་ཆགས་དེར་ཁ་སང་དམིགས་བསལ་གྱི་ང་ཚོ་ད་ལྟ་བི་ཤམ་གོ་པལ་པུར་གྱི་ད་ལྟ་ང་ཚོ་གི་དེ་གོ་པལ་པུར་ལ་འབྱོར་དུས་ཙམ་པ་ཁོང་རྣམ་པ་ཚོ་གི་ཅིག་ང་ཚོ་ལ་ཕེབས་བསུ་ཞུ་སྟངས་ཅིག་ཡོད་རེད་བ། ལས་འགུལ་བ་ཚང་མ་ཧང་སང་ཡ་དྲང་པོ་ཤོད་པས་ན། ཅིག་ད་ལྟ་བར་དུ་ང་ཚོ་ལས་འགུལ་ག་བ་སྤེལ་བས་ནས་ལས་འགུལ་སྤེལ་མཁན་གྱི་སྤེལ་བསྡད་ཀྱི་ཡོད་རེད་དེ། ནས་ཞུ་ཡུལ་ཅིག་སྤྱི་ཚོགས་མི་མང་གི་ངོས་ནས་ཁོ་རྒྱབ་སྐྱོར་སྟོན་ཡོད་རེད་དེ། རྒྱབ་སྐྱོར་དེ་འདྲའི་སྟོན་ཐུབ་ཀྱི་མི་འདུག་དེ་ལས་འགྲོ་ཅིག་ཆ་མཚོན་པ་ན་བི་ཤམ་གོ་པལ་པུར་གྱི་སློབ་གྲྭའི་གེ་ཊི་ནས་བྱས་བྱས་ང་རང་ཚོ་བསྡད་ས་ཧོལ་བར་དུ་ཁོ་རང་ཚོ་གི་སློབ་ཕྲུག་ཕྱོགས་གཉིས་ཆ་ནས་མར་བང་བསྒྲིགས། ང་ཚོ་འདུག་སེ་སླེབས་ཙམ་པ་ཚང་མས་ཕྱག་བརྡབ། ཁ་ནས་བོད་རྒྱལ་ལོ་དང་བོད་རང་བཙན་ལབ་ནས་འབོད་སྒྲ་སྒྲོག་དེ་གཅིག་བྱས་ཙམ་པ་ང་ཚོ་ཁྱོད་ཚོ་རྒྱབ་ལ་ཡོད། སེམས་ཤུགས་མ་ཆག་ཤུགས་རྒྱག་རོགས་གནང་ལབ་དུས་ཙམ་པ་རྒན་པ་ཚོ་བོད་ཧང་སང་། གཞོན་ནུའི་གི་ལས་འགུལ་གཞིས་བྱེས་ཆེ་བའི་ལས་འགུལ་སྤེལ་དུས་ཙམ་པ་ནམ་རྒྱུན་ནས་ཅིག་ལོ་ཚད་དེ་བཅས་ཡོད་མ་རེད། རེད་བ། འདས་པའི་ལོ་རྒྱུས་ནང་ལོགས་ལྟ་བས་ནས་གང་ལྟར་ལས་འགུལ་ནང་ལོགས་ལ་མི་རབས་རྒན་པ་མཉམ་ཞུགས་བྱས་ཡོད་རེད། གཞོན་པ་མཉམ་ཞུགས་བྱས་ཡོད་རེད། དེ་རིང་འདི་ལ་གཅིག་དེ་ག་རེ་འདུག་ལབ་པས་ན་ད་ལས་དེ་ཨ་མ་ལགས་གཅིག་ཀེན་སར་གི་ན་ཚ་དེ་དྲག་ཚར་ས་རེད། རེད་བ། ཨ་ནི་ཡང་ཨ་མ་ལགས་ཁ་ཤས་ཅིག་ལ་ཁྲག་ཤེད་འདུག་ཁ་ཤས་ཅིག་ལ་གཅིན་སྙི་ན་ཚ་འདུག་ཡིན་པས་ནས་ཁོ་རང་ཚོ་ལ་སོ་སོའི་གཟུགས་པོ་ལ་ནད་གཞི་དེ་འདྲས་ཅིག་ཡོད་པའི་དབང་དུ་བཏང་པ་ཡིན་ནས་གང་ལྟར་གོམ་པ་རྒྱབ་པའི་དེའི་ཐོག་ལ་ཁོ་རང་ཚོ་གི་སེམས་པ་རྣམ་དག་རེད་ཤག་ཅིག་སོ་སོ་ཐག་བཅད་བྱས་དང་དུ་བླངས་ཀྱི་སླེབས་དུས་ཙམ་པ་ང་ཚོ་ཡིན་ནས་པས་ཅིག་གྲ་སྒྲིག་དེ་ཚོ་ཧང་སང་ཡག་པོ་ཡོད། ད་ལས་ཅིག་དེ་མོ་ཊ་ཡིན་པས་ནས་ད་ལས་ཀྱི་གོམ་བགྲོད་འདིའི་ནང་ལོགས་ལ་ང་ཚོ་མོ་ཊ་ལྔ་ཙམ་ཅིག་གྲ་སྒྲིག་ཡོད། ད་སྐྱེས་ས་དེ་བོད་ལྷ་ས་བར་སྐོར་ནང་ལ་སྐྱེས་པ་ཡིན། ངའི་པཱ་ལགས་ཨ་མ་ལགས་ཀྱིས་ད་རྒྱ་གར་ལ་ཚུར་དམག་ཚར་ནས་ང་ཚོ་ཚུར་ཡོང་བ་རེད་བ། ང་ལོ་7་རེད་གསུང་གི་འདུག་ཨ་མ་ལགས་པཱ་ལགས་ཀྱིས། དེ་ཟེར་ནས་ཡིན་ད་ང་ལོ་7་གི་དུས་ད་ཧ་གོ་གི་མ་རེད་བ། ད་ཨ་མ་ལགས་པཱ་ལགས་ཁོ་རང་རྣམ་པ་གསུངས་པ་རེད། དམག་ཚར་ནས་ང་ཚོ་ཡོང་བ་རེད་གསུང་གི་འདུག་དེ་ཟེར་ནས་ད་སྒང་ཏོག་ཁ་ཐུག་ལ་བསྡད་པ་རེད་ང་ཚོ་ཆུང་ཆུང་ནས། དེ་འདྲའི་སྒང་ཏོག་ལ་ཡོད་ཡས་དེ་ང་སྔོན་མ་འདི་དེ་བསམ་ད་བསམ་གི་ཡོད་རེད་བ་ལ། ང་དེ་འདྲ་ལ་འགྲོ་དགོས་ཡོད། འགྲོ་སྙིང་འདོད་ཀྱི་འདུག་ཟེར་བསམ་གི་འདུག་ད་དེ་ནས་ད་དེ་དུས་ང་ལ་དེ་འགྲོ་ཡས་རག་མ་སོང་རེད་བ་ལ། ད་ད་ལྟ་ང་ལོ་70་70་ལ་སླེབས་དུས་ང་ལ་ད་བསམ་པ་ལ་གཅིག་བསམ་སོང་། ད་གཅིག་འགྲོ་དགོས་ཡོད། ག་འདྲས་སྡུག་གུ་ག་འདྲས་ཡིན་ན་མི་གིས་ལབ་དུས་དེ་འདྲས་འགྲོ་ཡས་ག་འདྲས་སྡུག་གུ་འདུག་ང་ཚོ་དེ་འདྲས་ཕྱིན་པ་ཡིན་དེ་འདྲས་ཕྱིན་པ་ཡིན་ཟེར་གང་ག་ལབ་གི་འདུག་རེད་བ། དེ་ལབ་དུས་ང་ལ་ཡ་ད་སྐྱབས་གཅིག་ང་ཡང་གཅིག་འགྲོ་གི་ཡིན་ཞེས་ནི་དུས་ལྟ་གོ་བསམ་རེད་བ། མ་འོངས་པ་ལ་སྤུ་གུ་དང་ཚོ་གིས་ཡ་དེ་འདྲས་ཨ་མ་ཁོང་ཚོ་དེ་འདྲས་ཞིག་ཚོ་རྨོ་མོ་དང་ཚོ་དེ་འདྲས་འགྲོ་གི་འདུག་དེ་འདྲས་སྡུག་གུ་རག་འདུག་དེ་འདྲས་དེ་དངོས་གནས་ན་ད་ལྷ་ས་ལུང་པ་ལ་བསྡད་ནི་ལས་ག་ཚོད་སྡུག་གུ་ཡོད་ན་འདི་ནང་ད་ང་ཚོས་བྱས་པ་ནང་དེ་ཡོད་ཅོ། གཞུག་མ་སོ་སོའི་དོན་དག་རེད་ཟེར་ནས་སྤུ་གུ་དང་ཚོ་འགྲོ་རོགས་ཟེར་ནས་ད་ཨོ་ཟེར་རེད་བསམ་གི་ཡོད་བ། གཞོན་པ་དང་ཚོ་བལྟས་ཚེ་རེད་བ། ད་ང་ཚོ་སྤོ་བོ་རྨོ་མོ་དང་ཚོ་ད་ཞེ་དྲག་འགྲོ་ཐུབ་གི་མ་རེད་རེད་བ་ལ། ད་གཞོན་པ་དང་ཚོ་བལྟས་ཚེ་ཨུ་ཚུགས་སུ་སྐྱོན་རོགས་གནང་ན། ང་ད་ཀེན་སར་ན་བ་དེ་ད་ང་རང་རང་གི་ད་སོ་སོའི་ནང་ལོགས་ནས་རང་ང་ད་དེ་འདྲ་ན་ཚ་ཡིན་ཟེར་ནས་བསམ་གི་མེད་ལ། ང་འགྲོ་ཐུབ་ཀྱི་ཡོད། ང་བྱེད་ཐུབ་ཀྱི་ཡོད་ཟེར་ནས་ང་རང་ཟ་ཡས། ཡང་གཅིན་སྙི་གི་ན་ཚ་རེད་བ་ལ། དེ་སོང་ཙང་ང་གས་སྨན་ཟ་གི་ཟ་གི་ནས་ང་གོམ་པ་བརྒྱབ་ནས་འགྲོ་གི་ཡོད། རོགས་པ་ཁ་ཤས་རྐང་པ་ན་གི་བྱས་ནས་ད་ན་ད་ན་གི་རེད་བྱས་ནས་གཟུགས་པོ་སྒུམ་གཟུགས་པོ་སྒུམ་ལབ་གི་ཡོད། ང་གཟུགས་པོ་སྒུམ་ན་ཡང་ཡག་གི་ཡོད་རེད། ད་རེས་ན་གི་རེད། སང་ཉིན་དྲག་འགྲོ་གི་རེད། གནངས་ཉིན་འགྲོ་ན་དོན་དག་ཨོ་སི་ཡོང་གི་རེད། ལུང་པ་ལ་ཕན་ཐོགས་རེད་བ་ལ། མི་གི་ལྟ་དུས་ག་ལ་འོ་ན་ནད་པ་ཡིན་ནའི་ཡོང་གི་འདུག་ག་འགྲོ་གི་འདུག་ག་ཟེར་ནས། སྤུ་གུ་ཚོ་ད་ག་རང་རེད་བ། དེའི་དོན་དག་ལ་ཆུ་གོ། གཞོན་ལྷན་ཚོགས་ཀྱི་ད་ལན་ཞྭ་མོ་ནག་པོ་གོམ་བགྲོད་དེ་ཞོགས་ཀས་ཐོ་རངས་ཆུ་ཚོད་5་པ་ལ་ང་ཚོ་ཡར་4་པ་ནས་ལངས་ནས་གྲ་སྒྲིག་བྱས། ཆུ་ཚོད་5་པ་ཏག་ཏག་ལ་ང་ཚོ་ཐོན་ཡག་གི་གྲ་སྒྲིག་རེད། ཨ་ནི་ད་ལྟ་ཆུ་ཚོད་5་པ་ལ་ཐོག་མར་ང་ཚོ་ཞོགས་ཀས་ཚོ་འདུ་འཛོམས་ཅིག་བྱས། ཨ་ནི་ཅིག་གཟུགས་པོ་གི་རྩ་དེ་ཚོ་ཅིག་བཤང་། ལུས་རྩལ་ཅིག་རྩེ། དེའི་ཤུལ་ལ་ང་རང་ཚོ་གི་སྨོན་ལམ་འདོན་དགོས་ཡ་ཁ་ཤས་ཅིག་ཡོད། སྨོན་ལམ་དེ་འདོན། ཨ་ནི་ང་ཚོ་ད་ལྟ་བོད་རྒྱལ་ལོ་ལབ་ཅིག་འབོད་སྒྲ་དེ་སྒྲོག་བྱས། ཨ་ནི་དངོས་སུ་ལས་རིམ་དེ་འགོ་ཚུགས་འགྲོ་གི་རེད། གོམ་བགྲོད་འགྲོ། ཨ་ནི་ཆུ་ཚོད་8་པ་བར་དུ་ང་ཚོ་ཞོགས་ཀས་གོམ་པ་རང་རྒྱབ། ཨ་ནི་ཆུ་ཚོད་8་པ་ལ་ང་ཚོ་ས་ཆ་ག་པར་འབྱོར་པ་ཡིན་ན་དེའི་གཡས་གཡོན་ལ་ད་ཅིག་བསྡད་ས་ཡག་ས་ཆུ་ཡོད་ས་འགྲམ་འདྲ་བོ་ཅིག་མང་ཆེ་བསྡད་བྱས། ཨ་ནི་ཞོགས་ཇ་དེ་སྒུག་ཞོགས་ཇ་དེ་ཟ་བྱས། ཨ་ནི་ཞོགས་ཇ་ཟས་ཚར་བ་དང་ཨ་ནི་ཡང་སླར་ཡང་ཉིན་གུང་ཁ་ལག་བར་གསེང་མ་སླེབས་བར་དུ་ང་ཚོ་ཡང་གོམ་པ་རང་རྒྱབ་འགྲོ་དགོས་རེད། ཨ་ནི་ཡང་ད་ལྟ་མ་བྱན་ཁོ་རང་ཚོ་གི་རུ་ཁག་དེ་གི་དེའི་ཞོགས་ཇ་དེ་ང་ཚོ་དགོང་དག་བསྡད་ས་དེ་ལ་ཞོགས་ཇ་བཟོས་བྱས་ཞོགས་ཇ་དེ་ལག་པ་ལ་འཁྱེར་སླེབས་དགོས་རེད། ཨ་ནི་དེ་ཚར་བ་དང་ཨ་ནི་ཁོང་རྣམ་པ་ཚོ་ཐོན་འགྲོ་དགོས་རེད། ཉིན་གུང་ད་དུས་ཚོད་དེ་གམ་ཅིག་བར་དུ་ཁོང་ཚོ་སླེབས་ཐུབ་ས་རེད་བསམ་ས་གས། ཨ་ནི་ཡང་ས་ཆ་དེ་གུ་ཡངས་ས། ཨ་ནི་གཡས་གཡོན་ལ་ཆུ་ཡོད་ས་འདྲ་བོ་རག་ན་ཡག་ཤོས་རེད་འདུག་བ། དེང་སང་ཨ་ནི་དེའི་གི་ས་ཆ་ནས་ས་ཚིགས་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཉིན་གུང་ཞལ་ལག་བཟོས་བྱས་ང་ཚོ་སྒུག་བསྡད། ཨ་ནི་ང་ཚོ་དེ་ལས་འགུལ་བ་དེ་འབྱོར་བ་དང་གོམ་བགྲོད་པ་ཚོ་དེ་འབྱོར་བ་དང་ཨ་ནི་ཞལ་ལག་དེ་མཆོད། ཨ་ནི་ཡང་གོམ་བགྲོད་པ་ཚོ་མུ་མཐུད་བྱས་ང་ཚོ་གོམ་པ་རྒྱབ་འགྲོ་དགོས་རེད། ཨ་ནི་དགོང་དག་བཞུགས་གནས་ཀྱི་ས་ཚིགས་མ་སླེབས་བར་དུ་ང་ཚོ་གོམ་པ་རྒྱབ། ཨ་ནི་དགོང་དག་ས་གནས་ཀྱི་ད་ལྟ་ས་ཚིགས་དེ་ལ་འབྱོར་དུས་ཙམ་པ་ང་ཚོ་དེ་གོམ་བགྲོད་པ་ཚང་མ་འབྱོར་བ་དང་དེ་ཕྱོགས་ཕྱོགས་འགྲོ། ད་ལྟ་ང་ཚོ་ལ་མ་བྱན་གྱི་རུ་ཁག་ཅིག་དང་ཨ་ནི་ཡང་དེའི་ཡར་མར་ཞབས་ཕྱི་ཞུ་ཡ་གི་ད་ལྟ་ཊག་ནང་ལོགས་ལ་ད་ཅ་ལག་ཡར་བླུག་ཡ་དང་མར་བཏོན་ཡ་དང་གདན་དེ་ཚོ་མར་བཏོན་ཡ་དང་གདན་རྒྱབ་ཡ་དང་ཁོང་ཚོ་གི་ད་ལྟ་རུ་ཁག་ཅིག་ཡོད་རེད། ཡང་ཁོང་ཚོ་གི་ད་ལྟ་དེ་བྱས་བྱས་ནི་དགོང་དག་དེ་བར་དུ་སླེབས་དགོས་རེད། གལ་སྲིད་ཡང་མཚམས་རེ་ང་ཚོ་འདི་བྱུང་གི་ཡོད་རེད། ས་ཚིགས་གཅིག་ལ་ཏོག་ཙམ་སྔོན་ལ་འབྱོར་པ་ཡིན་ན། ཨ་ནི་མགྱོགས་པོ་མགྱོགས་པོ་སོ་སོ་གི་ད་ཅིག་རྐང་ལག་བཀྲུ་དགོས་ཡ་དང་གཟུགས་པོ་བཀྲུ་དགོས་ཡ་དང་དེ་གཙང་སྦྲ་འཕྲོད་བསྟེན་ཚར་བ་དང་ཨ་ནི་ཡང་ང་ཚོ་མཚམས་མཚམས་གཞོན་ནུ་སྒྲིག་འཛུགས་ངོ་སྤྲོད་བྱེད་ཡ་རེད། ཨ་ནི་མཚམས་མཚམས་ཡང་ཅིག་གྲོས་བསྡུར་བྱེད་ཡ་ཅིག་ཡོད་རེད་བ། སོ་སོ་འཐབ་རྩོད་སྒང་ལ་གྲོས་བསྡུར་བྱེད་ཡ་དེ་འདྲའི་གི་ལས་རིམ་ཡོད་ལགས། ད་བོད་མ་གི་ནས་ཡིན་ནའི་འདྲ་རེད་བ་ལ། རྒྱ་གར་ལ་སྐྱེས་ནས་བོད་རིགས་ཡིན་ནའི་བོད་རང་བོད་པ་རང་རེད་རེད་བ་ལ། དེ་སོང་ཙང་སྤུ་གུ་དེ་ཚོ་ལ་ཏོག་ཙམ་བསླབ་བྱ་ད་ག་རང་ཡིན། གང་ག་ལོག་ལ་འཛམ་བུ་གླིང་ལ་ཡོད་པ་ང་ཚོ་བོད་དང་ཕྱི་རྒྱལ་དང་ག་པར་ཡོད་ནའི་གང་ག་ལོག་ལ་འདི་གནང་རོགས་གནང་། ད་གཞོན་པ་དེ་ཚོ་གི་ཨུ་ཚུགས་སྐྱོན་རོགས་གནང་། བོད་རང་བཙན་ཡོང་ཡའི་དོན་དག་ལ་རེད་བ། ད་ང་ཚོ་ད་བསྡད་མ་བསྡད་ཁྱད་པར་ཡོད་མ་རེད་བ། ད་ང་ཚོ་ད་མ་བསྡད་ནའི་སྐྱེ་ཡོད་རེད། བོད་རང་བཙན་བྱུང་ན་ཁོང་ཚོ་ལ་ཁེ་བཟང་རེད་ནི། སོ་སོའི་ཨ་མ་པ་ཕ་སྐྱེས་ས་ས་ཆ་འདི་རེད་ད་འདི་རེད་ད་ཧ་གོ་གི་རེད་བ། ང་ཚོ་ད་ལན་ལས་འགུལ་འདི་ནང་ལོགས་དགུང་ལོ་བགྲེས་པ་མང་པོ་ཡོད། ཡིན་པས་ནས་ང་ཚོ་ཁ་སང་ནས་ཞུ་བསྡད་ཀྱི་ཡོད། དགུང་ལོ་བགྲེས་པ་མང་པོ་ཅིག་ལས་འགུལ་ནང་མཉམ་ཞུགས་བྱས་ཏེ་ཡོད། ཡིན་པས་ནས་དགུང་ལོ་གཞོན་པ་ཚོ་གིས་ནི་ཅིག་ལས་འགུལ་འདི་སྣེ་ཁྲིད་ཅིག་འགྲོ་དུས་ཙམ་པ་གཙོ་བོ་དེ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ད་ལྟའི་ཆ་ལ་ད་མི་ཐོག་བརྗེ་པོ་ལོག་འགྲོ་གི་ར། མི་ཐོག་བརྗེ་པོ་ལོག་ཡོང་དུས་ཙམ་པ་ཡིན་ནས་འཐབ་རྩོད་དེ་གཅིག་གིས་གཅིག་ལ་མར་རྒྱུན་སྐྱོང་བྱེད་དགོས་དུས་ཙམ་པ་ཨ་ནི་ཅིག་ད་ལན་གོ་སྒྲིག་བྱེད་མཁན་དེ་མི་ཐོག་གཞོན་པ་ཚོ་གིས་གོ་སྒྲིག་བྱས། མཉམ་ཞུགས་བྱེད་མཁན་མང་ང་དེ་མི་ཐོག་རྒན་པ། ད་ག་ནང་བཞིན་བུད་མེད་མང་པོ་ཡོད། བུད་མེད་ཚོ་ཡིན་པས་ནས་ཅིག་ཁ་སང་ཉི་མ་དང་པོ་གཉིས་པ་དེ་ལ་ད་ཅིག་རྐང་པ་ལ་ཆུ་ལྒང་འདོན་ཡ་དང་གཟུགས་པོ་ཆ་རྒྱབ་ཡ་དང་དེ་འདྲའི་གི་སྐབས་སུ་ཏོག་ཙམ་དཀའ་ངལ་འཕྲད། ཡིན་པས་ནས་ད་དེ་རིང་འགྲོ་ཆ་མཚོན་པ་ད་ཉི་མ་དྲུག་པ། ཁ་སང་ཉི་མ་ལྔ་པ་དྲུག་པ་ནས་བྱས་ནས་གཟུགས་པོའི་ཆ་རྒྱབ་སྐྱོར་དེ་ཚོ་ཆ་སངས་འགྲོ་ཡ་དང་ཆུ་ལྒང་འདོན་སྐྱོར་དེ་ཚོ་མང་ཆེ་ཅིག་སྐམ་དུས། ཆུ་ལྒང་འདོན་སྐྱོར་དེ་ཚོ་ལས་ད་ལན་ང་ཚོའི་སྨན་བཅོས་བྱེད་སྟངས་དེ་ང་རང་ཚོ་གི་སྲོལ་རྒྱུན་གྱི་ཐོག་ནས་སྨན་བཅོས་བྱེད་སྟངས་གཅིག་དང་དེང་རབས་ཀྱི་ཨ་ནི་དེ་འཕྲོད་བསྟེན་དང་མཐུན་པའི་ཐོག་ནས་སྨན་བཅོས་བྱེད་སྟངས་བཅས་རེད། སྲོལ་རྒྱུན་གྱི་ཐོག་ནས་ཡིན་པ་ན་ཆུ་ལྒང་ཡར་ཐོན་ཡོང་དུས་ཙམ་པ་འདུག་སེ་མ་ཐོན་པའི་ཆེད་ང་རང་ཚོ་གི་སྔོན་མ་ཆུ་བཞི་སྒང་དྲུག་དམག་ལ་འགྲོ་མཁན་རྣམ་པ་ཚོ་གིས་ང་ཚོར་ལམ་སྟོན་བྱས་པ་ནང་བཞིན་ ཁབ་སྐུད་པ་གི་འདུག་བྱས་ནས་ཆུ་ལྒང་དེ་ཚུར་བཙེམས། ཨ་ནི་སྐུད་པ་ཅིག་དེ་བཞག་བཞག་པས་ན་ཆུ་དེ་སྐུད་པ་གི་མར་འཐེན་འགྲོ་བ་ཤ་དེ་ཡར་འབྱར་འགྲོ་འདུག་བ། རྨ་དམིགས་བསལ་ཆགས་ཀྱི་མི་འདུག་འཐབ་རྩོད་བྱེད་དགོས་མེད་ན། རྒྱ་དམར་དེ་འདྲ་མེད་ན། བདེ་སྲུང་གཏོར་མཁན་མེད་ན། ཨ་ཙི་བོད་ལ་ལོག་རྒྱུ་བྱུང་ན། ཨ་ཙི་བོད་ལ་ལོག་རྒྱུ་བྱུང་ན། རང་ཡུལ་ལོག་རྒྱུ་བྱུང་ན། བཙན་རྒོལ་བྱ་དགོས་མེད་ན། ང་ཚོ་ཞི་བའི་བོད་མི། ཞི་བདེ་གནས་རྒྱུ་ཡོད་ན། ཨ་ཙི་བོད་ལ་ལོག་རྒྱུ་བྱུང་ན། ཨ་ཙི་བོད་ལ་